དེ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ་བརྟན་པའི་སྨོན་ལམ་དང་། ཨ་ནི་དེ་རིང་དེ་ང་ཚོའི་ལྷག་དཀར་ལ་ཡ་རང་གཞུང་གི་སྤྱི་འཐུས་ཤར་གླིང་ཟླ་སྒྲོན་ལགས་མཆོག་འདུག་ལྷག་དཀར་ལ་ཡ་ཕེབས་པ་དེ་ལ་ཡ་ང་ཚོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་བྱས་པ་ཡིན་ན་དེ་རིང་གི་ང་ཚོའི་ལས་རིམ་གྱི་གཙོ་སྐྱོང་གནང་མཁན་དེ་ཨ་ནི་སྐལ་བཟང་ཆོས་སྒྲོན་ལགས་འདུག་སེ་རེད། ཨ་ནི་ཡིན་ནའི་ད་དེ་རིང་སྐལ་བཟང་ཆོས་སྒྲོན་ལགས་ཁོ་རང་གི་གསུང་ཚུལ་ཞུས་པ་ཡིན་ན། ཨ་ནི་དེ་རིང་སྤྱི་འཐུས་མཆོག་འདུག་སེ་ཕེབས་ཡོང་དུས་ཙམ་པ་ལ་ཡ་མོ་རང་དེ་ཁ་ས་ཚ་གི་ཚི་གི་འགྲོ་སོང་ཞུ་ཡ་དང་། ཨ་ནི་ད་སྤྱི་ལོ་གསར་ཚེས་ད་སླེབས་ལ་ཉེ་བའི་དུས་ཚོད་འདི་ལ་ཡ་ཨ་ནི་ཚང་མ་ལ་ལོ་གསར་པའི་ནང་ལ་ཡ་ལུས་ལ་ན་ཚ་མ་ཡོང་བ་དང་སེམས་ལ་སྡུག་བསྔལ་མ་ཡོང་བའི་ཨ་ནི་བཀྲ་ཤིས་སྨོན་ལམ་ཞུ་ཡ་ཡིན། འདི་ད་ཐོག་མ་འདི་ལ་ཡ་ང་ཚོ་ཚང་མ་སྐུ་བཞེངས་ཐོག་ལ་ཡ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་འདོན་གནང་ཡིན། གཅིག་གཉིས། ཐུགས་རྗེ་གནང་། ཨ་ནི་མ་ཞུ་མཁན་མ་ཆགས་གོང་ལ་ཡ་ཨ་ནི་ང་ཚོ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་སྲོག་བློས་བཏང་བའི་རྒྱལ་གཅེས་དཔའ་བོ་དཔའ་མོ་ཅིག་གི་ཆེད་དུ་ཨ་ནི་ང་ཚོ་མྱ་ངན་སྐར་མ་གཅིག་ཞུ་ཡ་ཡིན། འགོ་འཛུགས་ཞུ་ཡིན། ཐུགས་རྗེ་གནང་། མ་ཞུ་ག་ད་འདི་ལ་དུས་རྒྱུན་བཞིན་ཨ་ནི་རྒྱལ་བའི་ཞལ་ནས་འགོ་འཛུགས་ཞུ་ཡ་ཡིན། ང་རང་ཚོ་ནིའུ་ཡོག་དང་ནིའུ་ཇར་སི་མི་མང་ལྷག་པར་རྒྱུན་ལས་ཡོངས་ཀྱི་འཐུས་མི་ཞིག་བྱས། ང་ལ་ཡང་ལྷག་དཀར་གྱི་གནད་དོན་སྐོར་འགྲེལ་བཤད་མདོར་ཙམ་ཞིག་གསུང་རོགས་བྱེད། གསུང་རོགས། ཨ་ནི་ད་དང་པོ་དེ་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གུས་ཕྱག་སྔོན་དུ་ཕུལ་ཐོག་ཨ་ནི་དེ་རིང་གི་ཆིབས་བསྒྱུར་གནང་བའི་ཨ་ནི་སྐུ་མགྲོན་གཙོ་བོ་ཨ་ནི་རང་གཞུང་གི་སྤྱི་འཐུས་ཤར་གླིང་ཟླ་སྒྲོན་མཆོག་དང་ཨ་ནི་དེ་རིང་འདིར་ཆིབས་བསྒྱུར་གནང་མཁན་ཚང་མ་ལ་ཡང་ཨ་ནི་འཚམས་འདྲི་བཀྲ་ཤིས་ཞུ་བ་དང་ཆབས་ཅིག་དང་པོ་དེ་ད་དེ་རིང་རྒྱུན་དུ་ཡིན་ན་ད་མི་མང་པོ་འདྲ་ཅིག་ཡོད། དེ་རིང་ད་ནིའུ་ཡར་ད་ལོ་གསར་པའི་མཚན་ཚོགས་དང་འབྲེལ་བྱས་ཨ་ནི་ཞེ་དྲག་ཕེབས་ཐུབ་མི་འདུག་ད་ནིའུ་ཡོག་དང་ནིའུ་ཇར་སི་མི་མང་གི་ལྷག་དཀར་འདི་ག་རེ་ཞུ་དགོས་རེད། ཐོག་མར་ཕྱི་ལོ་2012སྤྱི་ཟླ་4པ་གི་གཡས་གཡོན་ཅིག་ལ་ཡ་ཨ་ནི་དེ་ཨེ་སེབ་ཊི་དང་ཨ་ནི་ཨེ་སེབ་ཊི་གི་ད་བོད་རང་བཙན་སློབ་ཕྲུག་ཚོགས་པ་ཁོང་རྣམ་པ་གིས་ལས་འགུལ་སྤེལ་གནང་བ་རེད། དེ་སྐབས་སུ་ཨ་ནི་ང་ཚོ་གཞོན་ནུ་གི་རྒྱུན་ལས་ཡིན། ཁོ་རང་ཚོ་གིས་ང་ཚོ་དང་མཉམ་དུ་སྤེལ་དགོས། ཨ་ནི་གཞོན་ནུ་གི་ལས་འགུལ་ནང་ལ་ཡ་ལྷག་དཀར་སྤེལ་དགོས་ཡ་གི་ཨ་ནི་དེ་ཡོད་རེད། བྱས་ཙང་ཡང་དེ་སྐབས་སུ་ང་ཚོ་ཛ་དྲག་དང་གནས་སྟངས་མང་པོ་ཅིག་འོག་ནས་མཉམ་ཞུགས་བྱེད་ཐུབ་མི་འདུག་ཞུས་པ་རེད་དེ། ཡིན་ན་གང་ལྟར་འགོ་བཙུགས་པའི་སྐབས་སུ་གསལ་བསྒྲགས་དེ་གཞོན་ནུ་དང་ང་ཚོ་མཉམ་དུ་ཡིན་གསལ་བསྒྲགས་བྱས་བྱས་ཨ་ནི་ཁོ་རང་ཚོ་གིས་འགོ་བརྩམས་གནང་རེད། ཨ་ནི་དེ་ནས་ཕལ་ཆེར་2012ཀྱི་སྤྱི་ཟླ་4པ་ནས་2013གྱི་སྤྱི་ཟླ་9པའི་བར་དུ་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ཨ་ནི་ལྷག་དཀར་འགན་འཁྱེར་མཁན་ཨ་ནི་བུ་མོ་ཚེ་ལྷ། ཨ་ནི་ང་རང་སློབ་གྲྭ་གནས་སྤོས་བྱེད་དགོས་རྒྱུ་མཚན་དེ་འདྲ་ཅིག་ལ་བརྟེན་བྱས་ཨ་ནི་ཁོ་རང་ཚོ་གི་ལས་བྱེད་ཉུང་དྲགས་པ་དང་དཀའ་ངལ་མང་པོ་ཅིག་ལ་བརྟེན་བྱས་ད་ལྷག་དཀར་འདི་རྒྱུན་སྐྱོང་ཐུབ་ཀྱི་མི་འདུག་མཚམས་བཞག་ཡིན། འདི་ལ་ཡ་ཨ་ནི་ནིའུ་ཡོག་ནས་མི་མང་རང་གིས་འགན་འཁྱེར་མཁན་ཡོད་ན་ཨ་ནི་གང་ཚེ་ཡག་པོ་འདུག་འབོད་སྐུལ་མང་པོ་ཞུས་བཞག་གང་ལྟར་ཨ་ནི་མཐའ་མ་དེ་ཡ་ཨ་ནི་དེ་འགན་ལེན་བྱེད་མཁན་མེད་དུས་ཨ་ནི་མགོན་པོ་ལགས་བྱས་པ་སངས་ཤར་པ་ལགས་བྱས་ཁོ་རང་ཚོ་ཕལ་ཆེར་ཁོང་རྣམ་པ་ལ་ཡ་ད་རྒྱུན་དུ་ནས་ལྷག་དཀར་མཉམ་ཞུགས་གནང་གི་ཡོད་དུས་ཁོང་ཚོ་འབོད་སྐུལ་ཞུ་དུས་ཨ་ནི་མགོན་པོ་ལགས་དང་པ་སངས་ལགས་བྱས་ཁོང་རྣམ་པ་ད་ཁ་ཤས་ཅིག་གིས་འབོད་ཆ་ཤས་ཅིག་ཕུལ་བཞག་གང་ཅི། ང་ཚོས་ཀྱི་ལྷག་དཀར་དེ་རིག་གཞུང་གི་ངོ་ནས་སྲུང་བརྩི་བྱེད་ཀྱི་ཡིན། དེ་དང་མཉམ་དུ་ལ་ད་ཨེ་སེབ་ཊི་གི་འོག་ལ་ནས་ང་རང་ཚོ་རང་མི་མང་གི་ལྷག་དཀར་སོགས་འདི་ཆ་རྐྱེན་འདི་ཁྱེད་རང་ཚོ་ཁས་ལེན་ན་ང་ཚོ་རྩིས་ལེན་གྱི་ཡིན། འདི་འགྲིག་ན་ཁས་ལེན་གྱི་ཡིན། ཨ་ནི་བྱེད་དུས་ཙམ་པ་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པ་དེ་ཨ་ནི་ད་ག་རང་ཡིན། ང་ཚོ་གཙང་མ་གཙང་རྐྱང་ལ་རྩིས་སྤྲོད་ཞུ་གི་ཡིན། དེ་ནས་ཨ་ནི་མགོན་པོ་ལགས་བྱས་པ་སངས་ཤར་པ་ལགས་བྱས་ཨ་ནི་ཁོང་རྣམ་པ་མི་བཞི་གིས་གང་ལྟར་འགན་ལེན་བཞེས་བྱས་ཨ་ནི་ཐོག་མར་དེ་ཁོང་ཚོ་གིས་སྤྱི་ཟླ་10པའི་གི་ཏ་རིག་6ལ་ཡང་རྒྱུན་ལས་བཞི་གིས་ལས་འགུལ་ཞིག་འགོ་བརྩམས་བཞག་ཨ་ནི་དེ་ནས་རིམ་པས་ཨ་ནི་འདི་ནང་ལོགས་ལ་ཡང་ནོར་བཟང་ལགས་རེད། ཨ་ནི་གང་ལྟར་རྒྱུན་ལས་རིམ་པས་རིམ་པས་བྱས་ནས་ད་ང་རང་འདྲ་བོ་བྱས་ན་རྒྱུན་ལས་མི་བདུན་པ་དེ་ཆགས་ཡོད་པ། འདུག་སེ་བྱས་ད་ང་ཚོ་རྒྱུན་ལས་11བྱུང་བ་རེད། 11བྱུང་ནས་2013གྱི་སྤྱི་ཟླ་12ཀྱི་ཏ་རིག་29ལ་ཡང་ང་ཚོས་ཚོགས་འདུ་ཚོགས་བྱས་ནིའུ་ཡོག་དང་ནིའུ་ཇར་སི་མི་མང་ལྷག་དཀར་ལས་འགུལ་ཚོགས་པའི་གི་སྒྲིག་གཞི་གཏན་འབེབས་བྱས་པ་རེད། ཨ་ནི་སྒྲིག་གཞི་གཏན་འབེབས་བྱས། ཨ་ནི་ད་སྒྲིག་གཞི་ནང་ལོགས་སྒྲིག་གཞི་སྐོར་དེ་ད་ཞིབ་ཕྲ་ཞུས་མ་དགོས་བྱས། ད་སྒྲིག་གཞི་ནང་ལོགས་ལ་ཡ་ད་ཚོགས་པ་ག་འདྲ་བྱས་ནས་ད་ག་ཞུ་རེད། གལ་ཆེ་ཤོས་དེ་ཚོགས་པ་དེ་གི་དམིགས་ཡུལ་དེ་ཆགས་པ་རེད། བྱས་ཙང་ད་གང་ལྟར་དེ་རིང་བར་དུ་ལ་ཡང་ང་ཚོའི་ལྷག་དཀར་ཕལ་ཆེར་63རྒྱུན་འཁྱོངས་བྱས་པ་རེད། འདིའི་ནང་ལོགས་ལ་ཡང་ང་ཚོའི་གི་ད་རིག་གཞུང་དང་འབྲེལ་བའི་ཐོག་ནས་ལས་འགུལ་རྐྱང་རྐྱང་ཅིག་མ་གཏོགས་སྤེལ་ཡོད་མ་རེད། འདི་ནང་ལོགས་ལ་ག་རེ་སྤེལ་ཡོད་རེད། ད་རོབ་ཙམ་ཅིག་མར་ཞུས་པ་ཡིན་ན། ད་མཚམས་རེ་རྩོམ་ཀློག་འདོན་བྱེད་ཡ་དང་། མཚམས་རེ་བོད་སྐད་གཙང་མ་རྒྱག་ཡ། མི་རེ་རེ་བོད་སྐད་རྒྱབ་ཆོག་འདི་བར་དུ་ལ་དབྱིན་སྐད་དང་ཨ་ནི་རྒྱ་གར་སྐད། ད་རྒྱ་བོད་ག་རེ་འདྲེས་སོང་ནས་འདི་ལམ་སང་མར་ཐོ་རྒྱབ་བྱས། ད་འདི་ལ་ཡང་བོད་སྐད་ནས་ག་རེ་ལབ་ཀྱི་རེད། ང་ཚོས་ར་སྤྲོད་བྱེད་ཡ། མཚམས་རེ་ཨ་ནི་གློག་བརྙན་འདྲ་མིན་གྱི་ཐོག་ནས་རིག་གཞུང་ངོ་སྤྲོད་བྱེད་ཡ། མཚམས་རེ་རིག་གཞུང་ཀུན་གྱི་ད་ག་རེ་ཞུ་རེད། ད་སོགས་དེ་ཨ་ནི་ང་ཚོ་ད་སྐད་ཡིག་གི་ཐོན་དུས་བོད་ཡིག་དང་དེ་འདྲའི་སྐོར་ལ་ཡང་ཨ་ནི་ཡིག་གཟུགས་དང་འདྲ་མིན་སྣ་ཚོགས་ཐོག་ནས་སྤེལ་ཡོད་རེད། ཨ་ནི་བོད་ཀྱི་ལོ་གསར་གྱི་བྱུང་རིམ་ངོ་སྤྲོད་དང་། ཕོ་བྲང་པོ་ཏཱ་ལ་གི་ལོ་རྒྱུས་ངོ་སྤྲོད། དུས་ཆེན་ཁག་གི་ངོ་སྤྲོད། ཨ་ནི་ད་བོད་ཟས་རྩམ་པ་ལ་སོགས་པ་དང་། ཨ་ནི་འདུག་སེ་བྱས་བྱས་ཨ་ནི་ད་ལས་འགུལ་མཚམས་རེ་སྡིངས་ཆ་ཕུལ་བྱས་ང་ཚོ་གཞོན་སྐྱེས་ཚོ་ལ་ཡར་ལངས་བྱས་སྐད་ཆ་བཤད་ཡ་གི་གོམས་གཤིས་ཕར་ཡ་ཅིག་ཟབ་སྦྱོང་འདྲ་བོ་བྱས་སྡིངས་ཆ་ཕུལ་བྱས་ཨ་ནི་བོད་ཀྱི་གནད་དོན་སྐོར་ལ་ཡང་བཤད་བཅུག་ཡ། འདུག་སེ་བྱས་བྱས་ད་ལྟ་བར་དུ་ད་ལྷག་དཀར་60། རེ་གསུམ་ལྷག་ཙམ་ཅིག་ཨ་ནི་ནིའུ་ཡོག་དང་ནིའུ་ཇར་སི་མི་མང་ལྷག་དཀར་ཚོགས་པ་གིས་འགོ་བཙུགས་ནས་མ་ཆད་པ་ཅིག་རྒྱུན་འཁྱོངས་གནང་ཡོད་རེད། བྱས་ཙང་ད་དེ་གོང་དུ་ཡང་ཐེངས་མ་མང་པོ་ཅིག་ད་ད་ག་རང་ངས་ག་རེ་ཞུ་རྒྱུ་བྱུང་ཟེར་ན། ད་ག་རང་འགྲེལ་བཤད་རྒྱབ་བྱས་ད་ཕ་མ་བུ་ཕྲུག་ནང་མཉམ་ཞུགས་གནང་རོགས་བྱས། དེའི་ནང་ལོགས་ལ་ལྷག་པར་དུ་དང་པོ་རྒན་པ་ཚོ་ཕེབས། ཨ་ནི་དེ་རེས་གཟའ་ལྷག་པ་ལ་ཡང་དགོང་དག་ཆུ་ཚོད་2་རེ་དུས་ཚོད་ཞིག་བཏང་སྟེ་དེ་ནང་ལ་ཉམས་ཞིབ་ཞིག་གནང་། དེ་ནས་དེ་གི་ཕན་ས་རེད་བསམ་གྱི་འདུག་ན་སོ་སོའི་ཕྲུ་གུ་ལ་ངེས་པར་དུ་དེ་ནང་ལ་ཡང་ཆུ་ཚོད་2་ཀྱི་གོ་སྐབས་ཤིག་ཨ་ནི་དེ་ནང་བཏང་ཡག་གི་འབད་བརྩོན་གནང་རོགས་བྱས། རེ་སྐུལ་ཐེངས་མང་ཞུས་པ་ཡིན། དེ་ནང་བཞིན་དེ་རིང་ཡང་བསྐྱར་དེའི་གོ་སྐབས་དེ་ཟིན་བྱས་བསྐྱར་དུ་འདིར་ཕེབས་མཁན་ཚོ་གིས་ཕར་ཚུར་བརྒྱུད་སྐུལ་བྱས་བྱས། ལྷག་པར་དུ་གཞོན་སྐྱེས་ཚོ་དེ་ནང་ལ་མཉམ་ཞུགས་གནང་རོགས་གནང་ཟེར་ཞུ་གི་ཡོད། ཨ་ནི་ད་མདོར་བསྡུས་དེ་ཙམ་ཅིག་ཡིན། ཨ་ནི་གཙོ་བོ་དེ་དེ་རིང་དེ་ང་རང་ཚོ་སྤྱི་འཐུས་ཟླ་སྒྲོན་ཤར་གླིང་ལགས་ཕེབས་རེད། ཨ་ནི་ཟླ་སྒྲོན་ཤར་གླིང་ལགས་ལ་དེ་གོ་སྐབས་གནང་བ་དེ་ལ་ང་སྒེར་དང་ཚོགས་པ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། འདི་གཙོ་སྐྱོང་བ་སྐལ་བཟང་ཆོས་སྒྲོན་ལགས་རེད། ང་སྐལ་བཟང་ཆོས་སྒྲོན་ལགས་ཀྱིས་ང་དང་བློ་བཟང་གཉིས་རོགས་པ་བྱེད་རོགས་བྱེད་སོང་རེད། ད་ལས་རིམ་འདི་འདི་རེད། ག་ཞུ་རེད། བོད་ཀྱི་ཐ་སྙད། དེང་དུས་ཀྱི་འཕྲུལ་ཆས་རིགས་སུ་གྱུར་པའི་ཐ་སྙད་འདི་བོད་སྐད་ནས་ད་སྦྱོང་བརྡར་དང་འབྲེལ་བའི་ཐོག་ནས་ཨ་ནི་ད་ཡིག་ཚད་བཟོ་འདྲ་ཞིག་བཏང་ཡག་གི་གོ་སྒྲིག་བྱས་ཤག་ཞུས་ཙང་འདི་ད་ག་ཞུ་རེད། སྟངས་འཛིན་འདི་ང་བྱེད་རོགས་བྱས་སོང་འདུག་ཞུས་ཙང་ངས་ད་དང་པོ་དེ་རེ་རེ་སོ་སོ་ཞིག་ཞིག་གི་བར་དུ་ང་ཚོ་དང་པོ་དེ་ཤོག་བུ་གཅིག་སྒང་ལ་ཡང་དེ་ནི་མ་བྱས་གཡས་དང་གཡོན་གཉིས་ཀ་གི་མིང་དེ་བཞུགས་ས་ཕར་ཚུར་བརྗེ་པོ་མ་རྒྱབ་བྱས་རང་འཇགས་ཞུ་རོགས་བྱེད་རོགས། ཨ་ནི་ག་ཞུ་རེད། དེ་གལ་སྲིད་ཐ་སྙད་དེ་འདྲའི་ཁ་ཤས་ཅིག་མ་མཁྱེན་པ་ཡིན་ན་གང་ཡོད་མ་རེད། དེང་དུས་ཀྱི་འཕྲུལ་ཆས་གསར་པ་མང་པོ་ཅིག་ལ་ཡང་མ་མཁྱེན་མཁན་མང་པོ་ཡོད་རེད། ཡིན་པ་ཡིན་ན་དེ་རིང་དེ་ལྷག་དཀར་དེ་བརྒྱུད་ནས་ཨ་ནི་མཁྱེན་པ་ཞིག་བཟོ་ཐུབ་ཡག་ང་ཚོ་རེ་བ་ཡིན། ཞུས་ཙང་དང་པོ་དེ་ང་ཚོའི་བཞུགས་ས་འདི་ཕར་ཚུར་བརྗེ་པོ་མ་རྒྱབ་བྱས་པ་ད་རང་འཇགས་བཞུགས་བྱས་ང་ཚོ་དང་པོ་དེ་ནས་བང་རིམ་ཅིག་བྱས་ཨ་ནི། ཤེས་ཀྱི་མི་འདུག་ན། ཡང་འདི་ང་ཚོ་ལ་ཡང་འདི་ངས་ཤེས་ཀྱི་མི་འདུག་ལབ་ན། ད་ང་ཚོ་གི་ལྐུགས་རྟགས་བཏང་བྱས་ང་ཚོ་གི་ཆ་ཤས་ལ་བྱས་བྱས་འོ་འདུག་བྱས་བྱས་ད་རིང་པོ་མ་འགྲོ་ཡིན། འདི་བར་དུ་ལ་ཡ་ང་ཚོ་ལ་ཡ་1711་ཡོད། ང་ཚོ་མ་དངུལ་དེ་མ་རྩ་རུ་གི། ཨ་ནི་འདི་སྒང་ལ་དེ་རིང་གི་སྒང་ལ་དེ་150་སྤྲད་དགོས་རེད། བྱེད་དུས་སྒང་ལ་1561་དེ་ལྷག་བསྡད་ཡོད། ཨ་ནི་འདི་སྒང་ལ་ཡ་རྒྱུན་དུ་ཨ་ནི་ང་ཚོའི་གི་སྒྲོལ་དཀར་ལྷ་མོ་ལགས་ཀྱིས་སྒོར་10་10་གནང་དགོས་རེད། དེ་སོང་ཙང་འདི་སྒང་ལ་རྒྱབ་བྱས་ནས་ཨ་ནི་1571་ཆགས་ཀྱི་ཡོད། ང་ཚོའི་དེ་མ་དངུལ་དེ་དེ་རིང་གི་རིང་འདི་འདི་འདྲ་ཡིན་ཞུ་ཡ་ཡིན། ཨ་ནི་འདི་དང་མཉམ་དུ་ལ་ཡ་དེ་རིང་གི་གསོལ་ཇ་དེ་གི་སྦྱིན་བདག་གནང་མཁན་ཨ་ནི་ཧི་མ་ལ་ཡ་སྲིད་བློན་ཟླ་བ་ཆོས་སྒྲོན་ལགས་ཀྱིས་གནང་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་འདི་དང་དེ་རིང་གི་ཞལ་པག་དེ་ཨ་ནི་ང་ཚོའི་ལས་རིམ་གཙོ་སྐྱོང་སྐལ་བཟང་ཆོས་སྒྲོན་ལགས་གནང་ཤག་ཐུགས་རྗེ་ཆེ་ཞུ་གི་ཡིན། སྤྱིར་བཏང་གི་ང་ཚོའི་གི་དེ་ཤུགས་ཆེ་ལ་ཡ་ང་རང་ཚོའི་གི་རྒྱུན་ལས་དེ་གི་དེ་སུ་སུ་གི་གཙོ་སྐྱོང་ལས་རིམ་དེ་བང་རིམ་འཁྱེར་སོང་ན་དེ་རང་གི་ག་རེ་དེ་སོ་སོ་ག་རེ་བྱས་ན་དེ་གི་སྦྱིན་བདག་ར་བ་དེ་དེ་རང་གི་ཐོན་ཡ་ཐབས་ཤེས་བྱེད་ཀྱི་ཡོད། མི་མང་གིས་དངུལ་གནང་རྒྱུ་དེ་ཁ་ལག་དང་དེ་ལ་ཡ་ད་ཅིག་བེད་སྤྱོད་རུ་བྱེད་ཀྱི་མ་གཏོགས་གཞན་མའི་དངུལ་དེ་བས་གཟབ་གཟབ་གང་དྲག་དྲག་ང་ཚོ་གི་དེ་བདག་པོ་རྒྱབ་ཀྱི་ཡོད་དེ་བྱས་ན། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་དང་ཆབས་ཅིག་དུས་རྒྱུན་དུ་ང་ཚོ་དེ་ཨ་ནི་ལྷག་དཀར་ལ་ཡ་ཉི་མ་རྟག་པར་ཕེབས་ཡོང་མཁན་ཚང་མ་ལོ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ཅིག་ང་ཚོ་གི་ཅིག་སོ་སོ་གི་བསམ་པ་རྣམ་དག་གི་ལས་འགུལ་གི་ཅིག་བསམ་པ་རྣམ་དག་སྒོ་ནས་བྱེད་བསྡད་ཀྱི་ཡོད་རེད། ཡིན་དུས་ཙམ་པ་ད་དེ་རིང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཅིག་གཟབ་གཟབ་འདྲ་བོ་ཞིག་བྱེད་ཡ་ཅིག་ཙམ་པ་དེ་དེ་ཡང་ཞེད་སྣང་འདྲ་བོ་དང་ཅིག་ཚ་གི་ཚི་གི་འདྲ་བོ་ཆགས་འགྲོ་གི་འདུག་ད་ཨིན་ཇི་ནས་དེ་ལ་ནི་ང་ཚོ་མཐེབ་གཞོང་ལབ་ཀྱི་འདུག་དེ་ནས་ཨང་ཀི་16་བྱས་པ་ཅིག་ན་16། ཀེ་ལེན་ཌར། ཀེ་ལེན་ཌར་འདི་བོད་སྐད་ནས་ལོ་ཐོ། ཨ་ནི་དེ་ནས་37་འདི་ཕི་ལོ་སོ་ཕི། འོ་འདི་ལ་ཡང་ནང་དོན་རིག་པ། ཨ་ནི་དེ་ནས་ཨང་ཀི་དྲུག་པ་བྱས་པ་ཅིག་ནོར་ཤག་འདི་པི་རིན་ཊར་འདི་ཡང་ད་ང་ཚོའི་ཡིག་པར་ཞུས་འདུག་ཨ་ནི་དེ་ནས་ཨང་ཀི་34་བྱས་པ་ཅིག་ནོར་ཤག་ཊེག་ནོ་ལོ་ཇི། འདི་ལ་ཡང་བོད་སྐད་ནས་འཕྲུལ་རིག་འཕྲུལ་ཆས་རིགས་འཕྲུལ་རིག་ཞུ་དགོས་ས་རེད། ད་དེ་ནས་ཨང་ཀི་20་བྱས་པ་ཅིག་ནོར་ཤག་ཨིན་ཇི་ནས་ནོཊ་བུག་ལབ། དེ་ལ་ཡང་ང་ཚོས་ཐོ་དེབ་དང་ད་ཉིན་དེབ་འདྲ་པོ་དང་དེ་འདྲས་རེད། ཨ་ནི་ད་འགྲིག་པ་10་དེ་ལ་ཡང་བསྐྱར་སྒོ་ནས་སྐོར་ར་གཅིག་བརྒྱབ་ཆོག་ཅེས་རོ། ཚར་སོང་། ད་གིན་གོང་དུ་ཡང་དེ་ལ་ཡང་ནོར་བ་དེ་ཡོད་དེ། གང་ལྟར་མཐའ་མ་དེ་ལ་ཡང་འགྲིག་མཁན་ང་ཚོ་དེ་མི་གཉིས་བྱུང་སོང་། གཉིས་དེ་གི་ད་སྐལ་བཟང་ཆོས་སྒྲོན་ལགས་ཀྱིས་བྱ་དགའ་རེ་རེ་ཕུལ་གྱི་ཡིན་གསུངས་རེད། དེ་བསྟན་འཛིན་གསལ་སྒྲོན་ལགས་དང་ཨ་ནི་སྟག་སྣེ་རྡོ་རྗེ་ལགས་གཉིས་ཡར་ཕེབས་རོགས་གནང་། ཤར་གླིང་ཟླ་སྒྲོན་ལགས་མཆོག་ནས་དེ་རིང་སྐུ་ཉིད་ཨང་ཀི་ཐོབ་མཁན་གཉིས་དེ་ལ་ཡ་ཨ་ནི་མཇལ་དར་དང་སྙན་པ་ཕུལ་བ་ནི། ཐུགས་རྗེ་གནང་། ད་དེ་རིང་ད་ལོ་གསར་པའི་འདི་བྱེད་དགོས་དུས་ཨ་ནི་ད་རང་བསམ་བཞག་ཡིན་གསུངས་འདུག་ཨ་ནི་བྲེལ་བ་ཏོག་ཙམ་སོང་འདུག་འདི་སྔོན་ལ་ཡང་ཨ་ནི་ང་ཚོ་དེ་མི་རིགས་སྤྱི་ཡོངས་འགན་འཛིན་གྱི་ཐུགས་རྗེ་ལེགས་འབུལ་གྱི་གསུང་བཤད་དང་ཨ་ནི་ང་ཚོའི་གི་རྩིས་པ་དངུལ་གཉེར་མགོན་པོ་ལགས་ཀྱིས་ཨ་ནི་རྩིས་ཁྲ་འདི་མ་གཅིག་ཀློག་རོགས་གནང་། འདི་རྗེས་ལ་ཡང་ལམ་སང་ཨ་ནི་ལས་རིམ་སྤྱི་ཡོངས་ཀྱི་མཇུག་བསྡོམས་ཞུ་ཡ་ཡིན་གསུངས་རེད། ང་ཚོ་གི་ལྷག་དཀར་གྱི་ལས་འགུལ་འདི་ཨ་ནི་ཚགས་ཚུད་པོ་ཡིན་དང་ཨ་ནི་ཡག་པོ་བྱུང་སོང་བསམ་གྱི་འདུག་ཨ་ནི་རྣམ་པ་ཚོ་གི་ཅིག་ཚིག་ཡིན་ནའི་རེད། ཅིག་ག་རེའི་ཐོག་ནས་ཡིན་ནའི་ཨ་ནི་གསར་པ་རེ་རེ་ཁྱེར་ནས་འགྲོ་ཡ་རག་ཡོད་ཨ་ནི་རག་ཡོད་ཤག་གི་ད་རེ་བ་ཞུ་གི་ཡོད། ཨ་ནི་མཐར་ཐུག་དེ་ལ་ཡ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ་བརྟན་པ་དང་། བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་ལམ་ཞུ་གི་ཡོད། ཚང་མ་ལ་ཐུགས་རྗེ་ཆེ་གནང་། ད་ང་ཚོའི་གི་ཚོགས་མི་ནང་ནས་ང་ཚོ་རྒྱུན་ལས་ནང་ནས་ལོ་ཆེ་ཤོས་དེ་ང་ཡིན་དུས་ང་ལས་ངའི་ཐོག་ནས་ཡང་ཟླ་སྒྲོན་ཤར་གླིང་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་དེ་ཞུ་འདོད་བྱུང་སོང་། ད་ང་ཚོའི་འདི་ནང་ལ་ཡ་ད་གསལ་པོ་གཅིག་ག་རེ་ཞུ་ཡ་ཡིན་ཟེར་ན། ང་ཚོའི་འདི་ལ་ཡ་ཚོགས་གཙོ་ཚོགས་གཞོན་གཅིག་མེད། ང་ཚོ་གཅིག་པ་གཅིག་འདི་འདྲ་མཉམ་ཡིན་པ། དེ་སོང་ཙང་དེའི་ཅིག་ང་རང་ཚོ་ག་རེ་ཟེར་ན་ཅིག་སོ་སོ་ཁེ་ཕན་མེད་པའི་ཐོག་ནས་ང་རང་ཚོའི་སེམས་ཤུགས་ཐོག་ནས་ད་གང་ཐུབ་བྱེད་ཡས་ཀྱི་ཐབས་ཤེས་རེ་ཞིག་འབད་བརྩོན་བྱེད་དགོས་ཡོད་ཞུ་ཡ་ཡིན། འདི་དང་ཨ་ནི་ཕྱག་ཆེན་གྱི་དེ་ང་ཚོ་གི་རྩིས་ར་བ་འདི་མ་མི་མང་ལ་གསལ་བསྒྲགས་བྱེད་དགོས། ག་ས་འདི་མི་མང་འདི་བར་དུ་ལ་ཡ་ང་ཚོ་ལ་ཡ་1711་ཡོད། ང་ཚོ་མ་དངུལ་དེ་མ་རྩ་ར་བ་འདི། ཨ་ནི་འདི་སྒང་ལ་དེ་རིང་གི་སྒང་ལ་དེ་150་སྤྲད་དགོས་རེད། བྱེད་དུས་སྒང་ལ་1561་དེ་ལྷག་བསྡད་ཡོད། ཨ་ནི་འདི་སྒང་ལ་ཡ་རྒྱུན་དུ་ཨ་ནི་ང་ཚོའི་གི་སྒྲོལ་དཀར་ལྷ་མོ་ལགས་ཀྱིས་སྒོར་10་10་གནང་གི་ཡོད་རེད། དེ་སོང་ཙང་འདི་སྒང་ལ་རྒྱབ་བྱས་ནས་ཨ་ནི་1571་ཆགས་ཀྱི་ཡོད། ང་ཚོའི་དེ་མ་དངུལ་དེ་དེ་རིང་གི་རིང་འདི་འདི་འདྲ་ཡིན་ཞུ་ཡ་ཡིན། ཨ་ནི་འདི་དང་མཉམ་དུ་ལ་ཡ་དེ་རིང་གི་གསོལ་ཇ་དེ་གི་སྦྱིན་བདག་གནང་མཁན་ཨ་ནི་ཧི་མ་ལ་ཡ་སེ་ལོན་ཟླ་བ་ཆོས་སྒྲོན་ལགས་ཀྱིས་གནང་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་འདི་དང་དེ་རིང་གི་ཞལ་པར་དེ་ཨ་ནི་ང་ཚོའི་ལས་རིམ་གཙོ་སྐྱོང་སྐལ་བཟང་ཆོས་སྒྲོན་ལགས་གནང་བཞག་ཐུགས་རྗེ་ཆེ་ཞུ་གི་ཡིན། སྤྱིར་ སྤྱི་བཏང་གི་ང་ཚོའི་གི་དེ་ཤུགས་ཆེ་ལ་ཡ་ང་རང་ཚོའི་གི་རྒྱུན་ལས་འདི་གི་དེ་སུ་སུ་སོ་སོ་གི་གཙོ་སྐྱོང་ལས་རིམ་དེ་བང་རིམ་འཁྱེར་སོང་ན་དེ་རང་གི་ག་རེ་དེ་སོ་སོ་ག་བྱེད་ན་དེ་གི་སྦྱིན་བདག་ར་བ་དེ་དེ་རང་གི་ཐོན་ཡ་ཐབས་ཤེས་བྱེད་ཀྱི་ཡོད། མི་མང་གི་དངུལ་གནང་རྒྱུ་དེ་ཁ་ལག་ད་དེ་ལ་ཡ་ད་ཅིག་དེ་ཚོའི་རུ་བྱེད་ཀྱི་མ་གཏོགས་གཞན་མའི་དངུལ་དེ་བས་གཟབ་གཟབ་གང་དྲག་དྲག་ང་ཚོ་གི་དེ་བདག་པོ་རྒྱབ་ཀྱི་ཡོད་དེ་བྱས་ན། དེ་རིང་གངས་ཅན་བོད་ཀྱི་ཚེས་བཟང་ལ། ཆོལ་གསུམ་ཁ་བ་ཅན་གྱི་སྤུན་ཟླ་ཚོ། ལུས་ལ་བོད་ཆས་གཙང་མ།